ཐོག་མ་དེ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་གུས་པས་བརྙན་ཐུང་འདི་བཟོ་དགོས་རྒྱུ་མཚན་ག་རེ་ཡིན་ལབ་ཡིན་ན། ཨ་ནི་ད་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལོ་ཨ་ནི་བོད་ཡིག་བེད་སྤྱོད་གནང་མཁན་མང་པོ་ཡོད་ས་རེད། ད་དེང་སང་དེ་ཡིན་ནའི་ལ་མི་མང་པོ་ཅིག་གིས་ཨ་ནི་བོད་ཡིག་གི་ད་ལྟ་དེ་སྨོན་ལམ་གྱི་མཉེན་ཆས་དེ་མར་ཨ་ནི་ད་ལྟ་ཀུ་ཤུ་རྟགས་ཅན་གྱི་ཨ་ནི་གློག་ཀླད་འཕྲུལ་འཁོར་ནང་མར་བླུག་སྟངས་སྐོར་ལ་ཤེས་ཀྱི་མི་འདུག་ཟེར་བ་དེ་འདྲ་སྐད་ཆ་ཡོང་གི་འདུག་བྱས་ཙང་དེ་ད་རེས་ངས་ཨ་ནི་དེ་སྨོན་ལམ་གྱི་བོད་ཡིག་དེ་མར་ཕབ་ལེན་བྱེད་སྟངས་སྐོར་ལ་ཨ་ནི་དེ་མདོར་བསྡུས་ཤིག་ཨ་ནི་འདུག་སེ་བརྙན་ཐུང་ཞིག་བཟོ་ཡ་ཡིན། ཨ་ནི་དེ་ཚང་མ་ལོ་ལ་ཕན་ཐོགས་ཡོད་པའི་རེ་བ་ཡོད། ཨ་ནི་དེ་སྨོན་ལམ་གྱི་བོད་ཡིག་དེ་དང་ཨ་ནི་སྨོན་ལམ་གྱི་དྲ་ཚིགས་དེ་ཧང་སང་ཡག་པོ་དང་ཨ་ནི་གྲ་རྒྱས་པོ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་སྤུས་དག་དེ་འདྲ་ཞིག་འདུག་ཨ་ནི་བྱས་ཙང་ཚང་མ་ལོ་གི་དེ་སྨོན་ལམ་གྱི་ཨ་ནི་དྲ་ཚིགས་དེ་ལ་རྒྱབ་སྐྱོར་དང་། ཨ་ནི་ད་ག་ནང་བཞིན་གྱི་དེ་ལ་སྐར་མ་སྤྲད་ཡ་དང་ཨ་ནི་སོ་སོ་མཆན་རྒྱབ་ས་དང་ཨ་ནི་ཞལ་འདེབས་རྒྱབ་ཡ་དེ་འདྲ་སོགས་ཀྱི་ཨ་ནི་དེ་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་ཏེ་ཞུ་ཡ་ཡིན། ཨ་ནི་ད་རེས་དེ་ཀུ་ཤུ་རྟགས་ཅན་གྱི་ཨ་ནི་གློག་ཀླད་འཕྲུལ་འཁོར་ནང་ལོགས་ལ་ཡ་ཨ་ནི་བོད་ཡིག་བླུག་སྟངས་ག་འདྲ་ཞིག་བླུག་དགོས་རེད་ཟེར་ཏེ། ད་བོད་ཡིག་བླུག་སྟངས་དེ་ག་འདྲ་ཞིག་བླུག་དགོས་རེད་དེ་སྐོར་ལ་ཁྱུག་ཙམ་ཞིག་གཏོང་ཡ་ཡིན། ཨ་ནི་དང་པོ་དེ་ཁྱེད་རང་གིས་ཨ་ནི་ག་པར་འགྲོ་དགོས་ལབ་ན་གུ་གལ་ནང་འགྲོ། གུ་གལ་ནང་འགྲོ་བྱས་ཨ་ནི་ཁ་ཐུག་དེ་ལ་སྨོན་ལམ་ITཞེས་བྲིས་པ་ཡིན་ན་འདི་སར་ཆི་བྱེད་ར། སར་ཆི་བྱས་པ་དང་ལམ་སང་སྨོན་ལམ་གྱི་དྲ་ཚིགས་སླེབས་ཀྱི་འདུག་སྨོན་ལམ་གྱི་དྲ་རྒྱའི་སྒང་སླེབས་ཀྱི་འདུག་སྨོན་ལམ་དྲ་རྒྱའི་སྒང་ལ་ད་ཨ་ནི་བོད་ཡིག་གི་ཨ་ནི་ཚིག་མཛོད་དང་ད་ག་ནང་བཞིན་འཇར་མན་དང་བོད་ཡིག་གི་ཚིག་མཛོད་ལ་སོགས་པའི་ཨ་ནི་དེ་འདྲ་གི་ཨ་ནི་མང་པོ་ཞིག་འདུག་ཨ་ནི་དེ་ཚང་མ་ལ་ཨ་ནི་གཟིགས་རོགས་གནང་ཟེར་ཏེ་ཞུ་ཡ་ཡིན། ད་ད་རེས་སྐབས་སུ་བབས་པའི་ག་རེ་ཞུ་ཡ་རེད་ལབ་ན། ད་རེས་ང་ཚོ་གི་ཨ་ནི་སྨོན་ལམ་གྱི་བོད་ཡིག་འདི་མར་ཕབ་ལེན་ག་འདྲ་བྱེད་དགོས་ཡོད་མེད། ཨ་ནི་ཀུ་ཤུ་རྟགས་ཅན་གྱི་གློག་ཀླད་འཕྲུལ་འཁོར་ནང་མར་ཕབ་ལེན་བྱེད་སྟངས་སྐོར་དེ་མདོར་བསྡུས་ཞུས་པ་ཡིན་ན། ཨ་ནི་འདུག་སེ་ཁ་ཐུག་དེ་ལ་འགྲོ། ཨ་ནི་འགྲོ་བྱས་ཨ་ནི་སྨོན་ལམ་གྱི་དེ་མཉེན་ཆས་ནང་ལ་འགྲོ་བྱས་སྨོན་ལམ་གྱི་བོད་ཡིག་དེ་མར་ལེན་ར། འདི་ལེན་ཡ་ལ་ཨ་ནི་གལ་སྲིད་ཁྱེད་རང་གི་གློག་ཀླད་འཕྲུལ་འཁོར་དེ་གལ་སྲིད་ཝིན་ཌོ་ཡིན་པ་ན་ཝིན་ཌོ། ཨ་ནི་ཀུ་ཤུ་རྟགས་ཅན་ཡིན་པ་ན་ཀུ་ཤུ་རྟགས་ཅན། ཨ་ནི་ད་ག་ནང་བཞིན་གྱི་ཀུ་ཤུ་ཁ་པར། ཨ་ནི་ཨན་ཌྲོ་ག་རེ་ཡིན་པ་དེ་བདམས་ར། དེ་བདམས་བྱས་ཨ་ནི་འདི་ལ་ཡ་དེ་ལ་ནེམ། ཨ་ནི་འདི་ནེམ་ཚར་བ་དང་ཨ་ནི་ཁ་ཐུག་ག་རེ་བྱེད་ཀྱི་ལབ་ན་ཁོ་གི་དེ་མར་ཕབ་ལེན་བྱེད་ཀྱི་འདུག་འདུག་སེ་ནེམ་པ་དང་ཨ་ནི་ལམ་སང་འདུག་སེ་དེ་ནེམ་པ་དང་ཨ་ནི་སྐར་མ་ཁ་ཤས་ནས་ཕབ་ལེན་བྱེད་ཀྱི་འདུག་ཨ་ནི་འདུག་སེ་ནེམ་པ་དང་དེ་མར་ཕབ་ལེན་བྱེད་ཀྱི་རེད། ཕབ་ལེན་བྱས་ཚར་བ་དང་ག་པར་སླེབས་ཀྱི་ལབ་ན་ཨ་ནི་ཁྱེད་རང་གི་ནམ་རྒྱུན་སོ་སོ་གི་ཨ་ནི་འདུག་སེ་མར་ནེམ་པ་དང་ཨ་ནི་ཁྱེད་རང་གི་ནམ་རྒྱུན་གྱི་ཨ་ནི་དེ་ཕབ་ལེན་བྱེད་སའི་ཌའུན་ལོཌ་བྱེད་མགྱོགས་ཀྱི་དེ་ས་ཆ་དེ་ལ་སླེབས་ཀྱི་འདུག་འདི་ཌའུན་ལོཌ་བྱེད་མགྱོགས་དེ་ཡར་ཁ་ཕྱེ། དེ་ཁ་ཕྱེ་ཚར་སོང་ན་ཨ་ནི་སྨོན་ལམ་གྱི་ཛིབ་དེ་ཡར་ཁ་ཕྱེ། ཨ་ནི་ཛིབ་དེ་སྨོན་ལམ་གྱི་ཛིབ་དེ་ཁ་ཕྱེ་ཚར་སོང་ན་ཨ་ནི་སྨོན་ལམ་གྱི་དེ་ཡིག་ཆ་དེ་ཡར་ཁ་སྔོག་ར། ཨ་ནི་ཡིག་ཆ་དེ་ཡར་ཁ་སྔོག་ཚར་རྗེས་ཨ་ནི་དེ་ནང་ལོགས་ལ་སྨོན་ལམ་གྱི་ཨ་ནི་བོད་ཡིག་གི་ཨ་ནི་ཡིག་གཟུགས་དེ་དང་ད་ག་ནང་བཞིན་དེ་རྒྱབ་ས་བོད་ཡིག་བྲིས་ས་གི་རྒྱབ་ས་གི་དེ་གཉིས་སླེབས་ཀྱི་འདུག་ཨ་ནི་ཛིབ་འདུག་སེ་ཁ་ཕྱེ་བ་ཡིན་ན་འདི་ལ་དེ་ཡིག་ཆ་དེ་སླེབས་ཀྱི་རེད། འདི་སླེབས་ཚར་འདི་ཁྱེད་རང་ཨིན་སི་ཊོལ་བྱེད་ར། ད་ལྟ་དེ་ངས་འདི་ཀམ་པུ་ཊར་ནང་ལ་ཨིན་སི་ཊོལ་བྱས་ཚར་བ་ཡིན། བྱས་ཙང་ངས་ཡང་བསྐྱར་ཨིན་སི་ཊོལ་བྱེད་ཀྱི་མེད་ར། ད་ཨིན་སི་ཊོལ་བྱས་ཚར་རྗེས་འདུག་སེ་ཁ་ཐུག་དེ་ཀོན་ཊི་ནིའུ་ཀོན་ཊི་ནིའུ་ཀོན་ཊི་ནིའུ་ནེམ་ར། དེ་ལ་ནེམ། དེ་ལ་ནེམ་བྱས། ཨ་ནི་འདི་ལ་ནེམ་དུས་པ་ལ་གལ་སྲིད་ཁྱེད་རང་ལ་འདི་འདྲ་ཡི་གེ་འདི་འདྲ་ཞིག་སླེབས་ཀྱི་འདུག་ན་ར། ཡི་གེ་འདི་འདྲ་ཞིག་སླེབས་ཤག་གལ་སྲིད་ཁ་སྔོག་ཐུབ་ཀྱི་མི་འདུག་ན། ད་འདི་ག་རེ་ལབ་དགོས་ལབ་ན། འདི་ཨ་ནི་སྨོན་ལམ་འདི་ཨ་ནི་ཁོང་ཚོ་གི་ད་ལྟ་ཨེ་པལ་གི་འདི་ཅེག་བྱེད་མགྱོགས་ཀྱི་འདི་སོཕ་ཊི་ཝེར་ཨ་ནི་ཅིག་རེད་མི་འདུག་མཉེན་ཆས་ཞིག་རེད་མི་འདུག་འདི་ལ་ཁྱེད་རང་གི་ཆོག་མཆན་སྤྲད་ཀྱི་ཡིན་པས་ལབ་དགོས་རེད། ད་འདི་ལ་ཁྱེད་རང་གིས་ག་རེ་ལབ་དགོས་ལབ་ན། ཨོ་ཁེ་ནེམ་ར། ཨ་ནི་ཁ་ཐུག་འདི་ཀུ་ཤུ་གི་འདི་ག་ནེམ། འདི་ལ་སིས་ཊེམ་ནང་འགྲོ་ར། ཁོ་རང་གི་འདི་ནང་སིས་ཊེམ་འགྲོ་བྱས། ཨ་ནི་འདི་གི་དེ་ལ་ལྟ་ར། དེ་ད་ལྟ་ང་ཚོ་གི་སོ་སོ་གི་ཉེན་ཁ་སྲུང་སྐྱོབ་བྱས་ཡོད་ར། ད་ད་ལྟ་གློག་ཀླད་འཕྲུལ་འཁོར་སྲུང་སྐྱོབ་བྱེད་ས་དེ་ནང་ནེམ། ནེམ་ཚར་སོང་ཨ་ནི་དེ་ལ་སླེབས་བསྡད་ཡོད་རེད། དེ་ལ་ག་རེ་ལབ་དགོས་ན་སྨོན་ལམ་དེ་དེ་ལ་ཨ་ནི་བྷི་ལོག་བྱས་ཤིག་བཀག་ཞིག་འདུག་ཨ་ནི་ཁྱེད་རང་གི་དེ་ཁ་ཕྱེ་ཡ་ཡིན་པས་ལབ་པས་ན་ཨ་ནི་ཁ་ཕྱེ་ཡ་ཡིན། འདུག་ཁ་ཕྱེ་ཡ་ཡིན་འདུག་ནེམ་ར། ཨ་ནི་ཁ་ཕྱེ་གི་ཡིན་ལབ་ནེམ་ར། ནེམ་ཚར་སོང་ན་ཀོན་ཊི་ནིའུ་ཟེར་དེ་ནེམ་ར། ཀོན་ཊི་ནིའུ་ལ་ནེམ་པས་ན་ཨ་ནི་མུ་མཐུད་ནས་འགྲོ་གི་ར། འགྲོ་ཚར་སོང་ན་ཨ་ནི་སྨོན་ལམ་གྱི་དེ་བླུགས་ཚར་བ་རེད། ད་ག་ནང་བཞིན་གྱི་སྨོན་ལམ་གྱི་ཡིག་གཟུགས་དེ་དང་། ཨ་ནི་སྨོན་ལམ་གྱི་ད་ལྟ་དེ་ཀི་པེཌ་དེ་དེ་གཉིས་ཀ་བླུགས་སྟངས་ད་ག་རང་གཅིག་པ་གཅིག་རྐྱང་བྱས་ད་ག་རང་བླུགས། བླུགས་ཚར་སོང་ན་ནི་དེ་བླུགས་ཚར་བ་དང་ཨ་ནི་ག་རེ་བྱེད་དགོས་ལབ་ན་ཁྱེད་རང་གི་དེ་ནས་དེ་བརྗེ་པོ་རྒྱག་ཡ་ད་ལྟ་དེ་ཡི་གེ་བོད་ཡིག་བྲིས་ཡ་གི་དེ་ཡི་གེ་སྒར་ས་དེ་ཨ་ནི་བརྗེ་པོ་རྒྱག་ས་དེ་ནས་སྒར་དགོས་རེད། གལ་སྲིད་ཁྱེད་རང་གི་འདིའི་ནང་ལོགས་ལ་བོད་ཡིག་མེད་པ་ཡིན་ན། ད་ད་ལྟ་འདི་ལ་ངས་འདི་ནང་ནས་བོད་ཡིག་དང་པོ་ནས་བླུགས་ཚར་བ་ར། ད་གལ་སྲིད་བོད་ཡིག་མེད་པ་ཡིན་ན་ཁྱེད་རང་ག་པར་འགྲོ་དགོས་ལབ་ན། ཨ་ནི་འདི་ལ་ནེམ། དེ་ཀུ་ཤུ་གི་དེ་རྟགས་འདི་ག་ནེམ། འདི་ག་ནེམ་ཚར་བྱས་ནས་སིས་ཊེམ་ནང་ལ་འགྲོ། སིས་ཊེམ་ནང་ལ་འགྲོ་བྱས་ག་པར་འགྲོ་དགོས་ལབ་ན་འདི་ནས་ཀི་པེཌ་ལ་འགྲོ་ར། ཀི་པེཌ་ལ་འགྲོ་བྱས་ཀི་པེཌ་ནང་ལོགས་ནས་ག་པར་འགྲོ་དགོས་ལབ་ན་འདི་ལ་འགྲོ། དེ་ཨིན་པུཊ་ཨིན་ཇི་ནང་ནས་ཨིན་པུཊ་ལབ་འདུག་དེ་ད་ལྟ་ངས་དེ་ཀམ་པུ་ཊར་དེ་ཧྥ་རེན་ཆི་ནང་ལ་སོང་ཙང་དེ་ལ་ནི་མེ་ཐོཌ་ཌི་སེ་ཟི་ལབ་འདུག་དེ་ལ་ནེམ། དེ་ལ་ནེམ་ཚར་བྱས་ནས་ཁྱེད་རང་གི་འདུག་སྡོམ་རྟགས་འདི་ག་ནེམ། སྡོམ་རྟགས་འདི་ག་ནེམ་བྱས་དེ་ནས་མར་སྨོན་ལམ་ལ་དེ་མཐོང་གི་མི་འདུག་ན། བོད་ཡིག་ཡིན་ན་བོད་ཡིག་བསྡད་འདུག་བ། རྒྱ་ཡིག་བོད་ཡིག་དབྱིན་ཇི་ག་རེ་དགོས་ནའི་དེ་བདམས་ར། གལ་སྲིད་སྨོན་ལམ་ལབ་མཐོང་གི་མི་འདུག་ན་སྨོན་ལམ་ལབ་འདི་འོག་དེ་ནས་others ལབ་ཡོད་དོ། དབྱིན་ཇི་ནང་ལ་ནི་གཞན་པ་ལབ་ཡོད། autre ལབ་ཡོད་དོ། autre དེའི་ནང་ལ་ནེམ་ཨ་ནི་དེ་ནས་སྨོན་ལམ་འདུག་སེ་བདམས། འདུག་སེ་add བྱས་ར། add བྱས་ཚར་སོང་ན་སྨོན་ལམ་འདི་སླེབས་ཚར་ར། སྨོན་ལམ་འདི་སླེབས་ཚར་སོང་ན་སྨོན་ལམ་བླུག་ཡ་དེ་ཚར་ཚར་རེད། སྨོན་ལམ་འདི་འདྲ་བྱས། སྨོན་ལམ་གྱི་ཡིག་གཟུགས་བླུག་ཡ་དེ་འོ་དེ་འདྲ་རེད་ཟེར་ཏེ་ཞུ་ཡ་ཡིན། ད་ང་ཚོ་གི་སྨོན་ལམ་དེ་སླེབས་འདུག་སླེབས་མི་འདུག་དེ་འདྲ་བལྟས་པ་ཡིན་ན་ནི། དེ་ཚར་ཚར་རྗེས་ད་སྨོན་ལམ་དེ་ག་པར་སླེབས་དགོས་ལབ་ན། ད་Google ནང་གལ་སྲིད་ཁྱེད་རང་གིས་དེ་ལ་ཡ་བོད་ཡིག་འདྲ་པོ་བྲིས་པ་ཡིན་ན་ཨོ་ཁེ། ད་སྨོན་ལམ་འདྲ་པོ་བྲིས་པ་བྱས་པ་ཡིན་ན་འདུག་དེ་འདྲ་བྲིས་པ་ཡིན་ན་སླེབས་ཀྱི་མི་འདུག་ད་དེ་ནས་འདི་བྱེད་དགོས་པ་རེད། དེ་འགྱུར་བ་གཏང་དགོས་པ་རེད། དེ་ལ་འགྱུར་བ་འདི་ནས་སྨོན་ལམ་ཟེར་བདམས། བདམས་ཚར་སོང་ན་འདི་ན་འདི་ལ་འདུག་hello ཟེར་བྱས་ན་hello འདུག་དེ་བོད་ཡིག་སླེབས་ཀྱི་འདུག་བ་ཁ་ཐུག་ཨ་ནི་ད་ང་ཚོ་ནམ་རྒྱུན་Microsoft Word ནང་ལོགས་ལ་བོད་ཡིག་སླེབས་ཡ་ཡིན་པ་ཡིན་ན། ད་གལ་སྲིད་Microsoft Word ནང་ལོགས་ལ་བེད་སྤྱོད་བཏང་རྗེས་བོད་ཡིག་སླེབས་ཡ་ཡིན་པ་ཡིན་ན་འདི་ལ་བོད་ཡིག་བྲིས་ཡ་ཡིན་ན་འདི་ལ་འགྲོ། དེ་ལ་འགྲོ་བྱས་ཨ་ནི་འདི་ནས་ཡིག་གཟུགས་བདམས། ཡིག་གཟུགས་བདམས་དུས་ཨ་ནི་ཁྱེད་རང་གི་འདི་འདུག་སེ་མར་འགྲོ་ར། འདི་ནང་ལ་སྨོན་ལམ་ཁོང་ཡིག་གཟུགས་ཧང་སང་ཡ་མང་པོ་འདུག་ར། ཡིག་གཟུགས་དབུ་ཅན་དང་དབུ་མེད་དང་ད་ག་ནང་བཞིན་གྱི་ཨ་ནི་དེ་འདྲ་མང་པོ་ཞིག་འདུག་ད་འདི་ནང་ལ་ད་ལྟ་འདུག་སེ་འདི་ནས་མར་འགྲོ་ར། བདམས་ན་འདི་མཐོང་སླེབས་ཀྱི་འདུག་ཁ་ཐུག་འདུག་སེ་དེ་ལ་མནན་པ་ཡིན་ན་ནི་ར། དེ་འདྲ་བྱས། དེ་ལས། དེ་སྨོན་ལམ་ད་སྨོན་ལམ་དབུ་ཅན་ནང་དུ་ནས་དབུ་ཅན་དེ་ཡག་པོ་རེད་ཞིག་དེ་ག་རེ་འདུག་ལབ་ན་དེ་ང་རང་སྒེར་གྱི་ངོས་ནས་ནམ་རྒྱུན་དབུ་ཅན་ཨ་ནི་གཉིས་པ་དེ་བེད་སྤྱོད་བཏང་གི་ཡོད། དེ་གཉིས་པ་དེ་བེད་སྤྱོད་བཏང་པས་ན་དེ་འདིར་འདུག་སེ་མནན། དེ་ནས་བོད་ཡིག་བདམས་ར། དེ་ནས་བོད་ཡིག་དེ་བདམས། ཡང་མིན་ན་དེ་སྨོན་ལམ་གྱི་ཡིག་གཟུགས་དེ་བདམས། ཡང་མིན་ན་བོད་ཡིག་དེ་བདམས་ར། དེ་འདྲ་དེ་དེ་ལས་གལ་ཏེ་དེ་བོད་ཡིག་དེ་ཁ་ཐུག་བདམས་བྱས། བོད་ཡིག་བདམས་ཨ་ནི་ཁ་ཐུག་འདུག་སེ་བོད་ཡིག་བྲིས་པ་ན་བོད་ཡིག་ཁ་ཐུག་དེ་Microsoft Word ནང་ལ་བོད་ཡིག་སླེབས་འདུག་འོ་དེ་བོད་ཡིག་བེད་སྤྱོད་བཏང་སྟངས་དེ་འོ་འདྲ་ཞིག་འདུག་འོ་དེ་ཞུ་ཡ་ཡིན། ནས་དེ་སྨོན་ལམ་གྱི་དེ་དྲ་རྒྱ་དེའི་ནང་ལོགས་ལ་ཡ་ཨ་ནི་སྨོན་ལམ་བོད་ཡིག་དང་ད་ག་ནང་བཞིན་ཚིག་མཛོད། སྨོན་ལམ་གྱི་ཚིག་མཛོད་བེད་སྤྱོད་བྱེད་སྟངས་ལས་ད་ག་རང་རེད་ཞིག་འདུག་སྨོན་ལམ་གྱི་ཚིག་མཛོད་ཕབ་ལེན་བྱེད་ཡ་ལས་ད་ག་རང་རེད་ཞིག་འདུག་ཨ་ནི་སྨོན་ལམ་གྱི་ག་ས་དེ་བོད་ཡིག་མིན་པ་གི་ད་ག་ནང་བཞིན་འཇར་མན་དང་ཨ་ནི་བོད་ཡིག་གི་ཚིག་མཛོད། ཨ་ནི་དབྱིན་ཇི་དང་བོད་ཡིག་གི་ཚིག་མཛོད་ལ་སོགས་པའི་ཨ་ནི་དེ་འདྲ་ཨ་ནི་དེང་རབས་ཀྱི་ཤེས་ཡོན་དང་སྤྱི་ཚོགས་དང་ཨ་ནི་དེ་འདྲ་ཅིག་གང་ཅིའི་ཐད་ལ་ཡ་ཨ་ནི་ཕྱུག་པོ་དང་གྲ་རྒྱས་པོ་ཨ་ནི་ཡག་པོ་ཞེ་དྲག་འདུག་དེ་སྨོན་ལམ་འདི་ནང་ལ་ཡ་ཨ་ནི་དེ་སྨོན་ལམ་འདི་ལ་ཡ་ཨ་ནི་རྒྱབ་སྐྱོར་གནང་རོགས་ཞེས།